ཨ་མ་ད་ལོ་ག་ཚོད་སླེབས་ཟེར་སྐྱེས་སྐར་རེད་ད། ལོ་ག་རེད་ད་58་རེད། 59་རེད། Happy birthday to you. Yeah, that's it. ཨེ་གམ་དུ་དེ་དེ་དེ་ཨེ་གམ་དུ། དེ་ལ་ས། ཨོ་ཨ་མ་གི་ཆེ། ཨེ་གམ་དུ་གི་ཨ་མ་གི། ཨ་ནི་གཞན་པ་ཅིག་ལ་ནིའུ་སི་ཏེ་ཡོད་དྷ་རམ་ས་ལ། ལོ། དེ་ཁོ་རང་དེ་ཀ་ཏ་ཕ་གི། ཀ་ཏ་ཕ་གི་ཡུ་ཊུབ་ཟེར་མཁན། ཡུ་ཊུབ་པ་ལ་ཡུ་ཊུབ་པ། ཞོགས་ཇ་དེ་རྙོག་པ་རེད། བོད་ཇ་མ་འོང་། ཨ་ལ་ཞོགས་ཇ་ཞོགས་ཇ། དེ་ཐམས་ཅད་དེ་ད་དེ། འདི་ང་ཚོ་ཧན་དེ་འགྲོ་རེད་ད། ཞག་གི་ད་ལྟ་ཚོད་ཚོད་དེ་ཞག་གི་མོ། ཡ་ལགས་སོ། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to Chesang95 ནི་བི་ལོག་ཨ་ནི་ངེད་ཀྱི་སྙིང་ཐོག་ལ་ཕེབས་པ་ལ་ཙུང་ཚང་མ་ལ་དགའ་ཤོས་ཡོད། ཨ་ནི་ཚང་མ་ལ་thank you so much. ཨ་ནི་སོ་ཁ་ལོག་ད་ད་དེ་ཙང་སྙིང་ཐུང་མཚམས་མཚམས་འགྲོ་གི་ཡོད་ལས་ཀྱང་མཚམས་མཚམས། ད་ཉི་མ་ད་དེ་སྙིང་ཐུང་མ་ལོ་ཉི་མ་ཚོ་འགྲོ་ད་ཨོལ་མོ་སི་ཉི་མ་ལྔ་འགྲོ་ཡིན་ན་ཨེ་འདྲ་འགྲོ་ཡིན་ས་རེད་ཡ། ཉི་མ་ལྔ་དྲུག་ཙེ་ཉི་མ་དྲུག་ཡིན་ས་རེད། ཨ་ནི་འདི་ལོག་སོང་སོ་སོ། ད་ནང་ང་བི་ལ་ཡོད་ར། ཨ་ནི་ད་ལྟ་འདི་ལ་རྒྱབ་ལོགས་ལ་ཁ་ལག་ཧང་སང་ཡག་པོ་དྲག་པོ་ཞིག་བྷི་རེག་ཕ་སི་ལེན་ད་ཡ། ཨ་ནི་དམིགས་བསལ་གྱི་ད་མོ་མོ་འདི་ཡོད་མ་རེད། ཐུག་པ་ཡོད་རེད། ཅ་མེན་ཡོད་རེད། ཨ་ནི་ཞོགས་ཇ་དཔེ་ཡག་པོ་བག་ལེབ་ཆེན་པོ་བག་ལེབ་མཐུག་པོ། ཨ་ནི་ཨམ་ལེ་ཊི་བུ་ཇི་ཡ་ཨམ་ལེ་ཊི། ཨ་ནི་ཇ་མངར་མོ་བོད་ཇ་ཧང་སང་ཡག་པོ་ཡོད་རེད། ང་ཚོ་ཡིན་ནི་དེ་ཟ་གི་ཡོད་བྱེད་ཀྱི་ཡོད། ཨ་ནི་དེ་ལ་པོ་ར་ཊ་ཟ་ས་ཇོ་དེ་ཡག་པོ་རེད། ཨ་ནི་གཞན་པ་ག་ལ་འོ་ད་ཨེ་ན་ར་རེད། ཨ་ནི་ལོ་ཀེ་ཤན་དེ་འདི་རང་ཡོད་རེད། རང་ཚོ་ཡང་དེ་ཞོགས་ཇ་ཟ་ག་ལྡི་ལི་ར། དེ་ད་ལྟ་དེ་ལ་རྣམ་པ་ཁ་ཤས་ཤིག་ཡོད་རེད། ཚང་མ་དེ་ཞོགས་ཇ་ཟ་ག་ལྡི་རེད། ཨ་ནི་དེ་ལ་ང་ཚོ་ཇོ་གླིང་དགོན་པ་ཡོད་རེད། དེ་རང་ཚོ་ལྷོད་ལྷོད་ཕྱིན་ཏེ་སྐོར་ར་རྒྱག་ན་འགྲིག་གོ་རེད་བྱེད་ཀྱི་ཡོད། གལ་སྲིད་ཞོགས་ཇ་ཟ་བ་ཟ་བ་བྱེད་ལ། དགོན་པ་མཆོད་རྟེན་དཔེ་མི་སྲིད་སྙིང་རྗེ་མོ་དེ་འགྲམ་ལ་ཡོད་ར། ད་ང་ཚོ་ཤར་རྒྱག་འགྲོ་ཡིན་པ། ཨ་ནི་ད་དོན་ཡང་རང་ཡོང་འདུག་དེ་ལ་ཁ་ལག་ཟ་ས་དེ་ལ་ཡོད་རེད་ར། ཨ་ནི་ནང་ལོགས་ལ་བསྡད་ས་ཡོད་རེད། འདི་ནང་ལོགས་ལ་བསྡད་ས་ཡོད་རེད་ཡ། ཨ་ནི་དེ་འདི་པག་སི་ཡོད་རེད་ཡ། ཨ་ནི་མཉམ་དུ་ཡ་ལིན་ལ་འོ་ར་ངའི་སྙིང་ཐུང་འདི། དཔེ་ཟེར་རང་ཚོ་ད་ཐམ་ནེལ་མཐོང་ཚར་ཡོད་རེད། ང་ཚོ་འདུག་གཞི་ནས་གཞི་ནས་ད་བཟོས་དེར་ད་ད་ལྟ་ཧ་གོ་མ་རེད། ད་ག་ཁ་ཆེ་གི་ཡོད་ར། ཨ་ནི་རྡོག་རྡོག་ལ་བྱས་ན། དེ་ངེད་ཀྱི་ཨ་མ་ལགས་ཡི་གེ་ཡོད་ན་མེད་ན་དྲིན་ཆེན་མ་ག་ཅི་སྐྱེས་སྐར་རེད། ཨ་ནི་ཨ་མ་ཚོ་འགྲོ་ཡ་ཡིན། ཨ་མ་ཚོ་འགྲོ་ཝིཤ་བྱེད། མཉམ་དུ་ཁ་ལག་ཅིག་ཟ། ཨོ་ཅང་བྱེད་ར། ཨ་ནི་ད་ལྟ་གིཕ་ཊི་འདྲ་བོ་ད་ད་ལྟ་དཀའ་པོ་ཉོས་མེད། གིཕ་ཊི་འདྲ་བོ་འདུག་ང་ད་ལྟ་ལམ་ཁ་ལ་ལྟ་གི་དུས་བྱས་ག་རེ་ཉོ་དགོས་འདུག་ར། དམིགས་བསལ་གྱི་ད་ལྟ་པི་ལ་ནིང་དཀའ་པོ་བྱུང་དུས་ད་ག་རེ་ཉོ་དགོས་ཡ་ཅི་ཧང་མ་ཟེར། ལམ་ཁ་ལ་ལྟ་ཡིན་ཅིག་ཨེ་འདི་རུ་ཉོ་དགོས་བསམ་གྱི་འདུག་ར། ཅིག་གིཕ་ཊི་གོང་ཆེན་པོ་དེ་ཚོ་ང་གཞུག་མ་ཉོ་ཡ། གཞུག་མ་ང་རང་ཡང་དུས་ཚོད་ཅིག་ལི་ར་དུས་ཚོད་ཡག་པོ་ཉོ་ཡ་ར། ད་ལྟ་དེ་གོས་ཡོད་རྒྱུ། བེད་སྤྱོད་ཡོད་རྒྱུ། མེ་མོ་རི་ཡོད་རྒྱུ་རོ། ཨེ་འདི་རིགས་བསམ་བློ་བཏང་ཡིན། སོ་ཨེ་འདི་རོ་རེད། རྣམ་པ་ཚོ་ཀ་ཇུས་འགྲོ་མ་བསམ་མ་ཤེས་ཡང་། ཡ་ལགས་སོ། ད་འགྲོ་དྷ་རམ་ས་ལ་འགྲོ་ཡ་ར། ཨ་འདི་ངས་སྦག་སྦག་ཟ། ཚང་མ་ཟེར། འདིར་འགྲོ་ཏན་ཀུན། ཨ་ཁོ་རང་དེ་ཡོད་དེ། ཏན་ཀུན་བྷའི། ཧེལ་མེ་ཊི་དེ་ཡོད་དང་སྐྱོད། ཧེལ་མེ་ཊི་དེ་ང་ལ་ཨེག་སི་ཊ་ར་ཡོད། ངས་སྐྱོད་དེ་ཟ། ཀླུ་སེམས་པས། ཨ་ལེ་འགྲོ་འགྲོ། ཅལ་ཏེ་བྷའི་དྷ་རམ་ས་ལ། དེ། ཡ་ལགས་སོ། ད་ང་ཚོ་དེ་དྷ་རམ་ས་ལ་སླེབས་སོང་ར། དྷ་རམ་ས་ལ་ད་ང་ངས་ཅི་འདི་ཡོད་ད། ཉི་མ་ང་ཇིམ་འགྲོ་གོ་ར། ཇིམ་ཊེ་ནར་ཊེ་ནར་ལ་གོ་ར། དེ་རིང་ངས་རང་ཚོ་ལ་ཇིམ་ཊེ་ནར་བསྟེན་གོ་ར། ཨ་ནི་ཁོ་རང་ཡོད་ན་མེད་ན་ད་རྡ་ས་དེ་ཡོད་ན་མེད་ན་རེད། ད་ཕུཊ་བོལ་ཀོ་ཆ། ཨ་ནི་ཕོ་གསར་རྫིག་པོ་རེད། སི་མར་རེད། ཉམ་ཆུང་རེད། ཨ་ནི་ད་ལྟ་ང་བསྡད་ཀྱི་ཉི་མ་དུས་ཚོད་ཅིག་ནང་བསྡད་ཀྱི་ཀོ་ཆ། ད་ལྟ་ང་བསྡད་ཀྱི། ཁྱོད་ཨོལ་ཝེ་སི་ཀོ་ཆ་རེད། རྡ་ས་ཊིམ་དེ་རྣམ་པ་ཚོ། མིན་ཅི་ལགས། དངོས་གནས་དངོས་གནས་རེད། རེད། དངོས་གནས། དེ་ང་བི་ལོག་བཟོས་ཏེ་ཡོད་དོ། རེད། ཁྱོད་ཚོ་ཨོ་ཊོ་མེ་ཊིག་འགྱུར་གི་ད་དེ་མེ་སེ་ཇི་དེ། སྐད་མིན་ཅི་མཐོང་སོང་ལ་ཡ་ཅོ་ཆོ་ས་95བི་ལོག་ནི། ཨོ་ཡ་ཡ་དགའ་བོ་བྱེད་ཚུལ་ལ། ཁྱེད་ཚོ་ད་ང་ཚོ་ཉི་མ་ས་ར་ཚོང་རེད། ཡ་ས་གཅིག་པ་རེད། ཨ་ནི་གྲོགས་པོ་རྙིང་པ་རེད། ཁྱེད་ཚོ་ང་ཚོ་ཡག་པོ་རེད་ད། འདི་ག་སྐད་གྲགས་ཆེན་པོ་བྱས་ནས་ད་ང་ཚོ་ལ་ཡ་བྱེད་ཀྱི་འདུག་ལ་ཅི་ཚོད་ལ་ཡ། འདི་ག་སྐད་བྱེད་ཅོ། ཁོ་ཁ་མ་ཡོད་ཁ་མ་ཡོད། སི་ལ་ཕོ་ཀ་སི་ཕོ་ཀ་སི། སི་རི་སི་རི་སི། ཡ་ཡ། ཆོས་བཟང་ཐུག་ནས་དཔེ་དགའ་བོ་བྱུང་སོང་། ཨ་ནི་ང་དེ་ཐོག་གི་ཞག་ཤོང་ག་ནས་ཡིན་པ། ད་ལྟ་དེ་ག་དུ་རྒྱ་སི་ར། ཀོ་ཨིན་སི་ཌེན་ཊི་ར། རེད་རེད། ཨ་ནི་དགའ་བོ་དཔེ་བྱུང་སོང་། ཁ་སང་གི་ག་རེ། སབ་སི་ཀ་རའི་བར། སབ་སི་ཀ་རའི་བར་ཚང་མ་ལ་བཀྲ་ཤིས་བདེ་ལེགས། ཁོ་རང་ག་འདྲས་སབ་སི་ཀ་རའིབ་གང་མང་མང་བྱེད་རོགས་ཞུ། ར། རེད། ཁ་ལོ་ཚང་མ་ཆག་པོ་ཞིག་ཨ་ནི་རྡ་ས་ག་འདྲ་འདུག་ར། རྡ་ས་དེང་སང་སྐྱིད་པོ་འདུག་ང་རྡ་ས་སྐྱིད་པོ་འདུག་ད་ཆར་དུས་རེད་ད། མོན་སུན་རེད་ར། ཆར་དུས་ཆར་པ་ཨིན་ཇོའི་བྱས་རེད། ཨོ་ད་ད་ཡོད་མ་རེད་ད། ལམ་ཁ་ཚང་མ་ཊ་ཕིག་རེད། ལམ་ཁ་ལ་བི་ལོ་ཟེར་བྱས་ད་ཧོབ་ཧོབ་ག་ལ་ཁ་འདི་ན། ཊ་ཕིག་རེད་གང་ད། ད་ད། ཆར་དུས་འདུག་གའི་སི་ཡོང་དུས་ཙམ་རང་ཚོ་རེན་ཅི་རེ་རེན་ཅི་ཁྱེར་རོགས་བྱེད་ར། རེན་ཅི་རེ་འདྲ་བོ་དང་། ཅ་པལ་དེ་ཚོ་ཡ་ཧང་སང་བེད་སྤྱོད་ཡག་པོ་འདུག་ད། ང་ཚོ་ད་བི་ལི་ལེ་ར་དེ་ཇ་ཀེ་ཊི་པུ་ར་ལོན་པ་ཟེར་ཟེར། ཁོ་རང་འདྲ་བོ་ན་སྙིང་རྗེ། ཆ་དེ་ཆ་དེ་ད། བོ་ཌི་བོ་ཌི་བོ་ཌི་དེ་ནི་དེ། ད་ལོ་ཀལ་ལོ་ཀལ་འདྲ་བོ་འདུག་ད་དེ་དེ་ཉིན་རེད། ཨ་ནི་མན་ཇེ་བའི་གུ་རུབ་དེ་ཚོང་ས་དཔེ་མི་སྐྱིད་པོ་བྱུང་སོང་ནི་སོང་། ངས་དེ་ཉི་མ་དེ་རེད་ཊེ་ནར་རེད། ཁོ་རང་འདྲ་བོ་ནི་ཉི་མ་བའི་སེབ་སའི་ཛི་རེད་ཡ། ག་ཚོད་རེད། 18 19ཡོད་ར། ཡོད་རེད། དངོས་གནས་ད་དེ་ནི་ག་ཚོད་ཡོད་ཡོད་ཡག་པོ་ཡག་པོ་འདུག་ཡོད་ནི་ཆོ་རུ་མེད། ཨེ་གམ་འདུག་དེ་དེ་དེ་ཨེ་གམ་འདུག་ད་ད་ཡོད་མ་རེད་ཡོད་མ་རེད། དེ་ལགས་སོ། ཨོ་ཨ་མ་གི་ཆེ། ཡོད་མ་རེད། ཨེ་གམ་འདུག་གི་ཨ་མ་གི། དུས་ཚོད་ཅིག་ལ་རྩེ་ར་ཉི་མ། རེད་རེད་དུས་ཚོད་ཅིག་ཨ་ནི་གཞན་པ་ཅིག་ལ་ནིའུ་སི་རྩེ་ཡོད་དྷ་རམ་ས་ལ། ཨོ། ཨ་འདི་ངའི་སབ་སི་ཀ་རའི་བར་ད། ད་སུ་སུ་ད་ངས་འདི་ལ་ཡིན་ད་མེན་ཆེ་གཞོན་སྐྱེས་དེ་ག་ལ་ཡ། ཨོ། ང་དུས་ཚོད་འཕྲོ་བརླག་མ་བཏང་ལ་ཡིན། རེད་རེད་རེད། དེང་སང་དེ་TCCརེད་ལྷ་རེད་དོ་ལ་ཡ་ཡེས་པ་ལ་སི་གི་ནང་སྲིད་ཀྱི་ནི་ད་ཀོར་སི་འདྲ་མ་རེད་བྱས་འདུག་ཡ། ཕི་རི་རིན་མེད་ལ་བྱས་འདུག་ར་ཡ། ཨ་ནི་དེ་གའི་དུས་ཚོད་གོ་སྐབས་དེ་ལེན། དུས་ཚོད་འཕྲོ་བརླག་མ་བཏང་ར། བསླབ་བྱ་རྒྱག་ག་འགྲོ་ན་ནི་མིང་སྐད་ཆ་ཉན་གི་མ་ར། རེད་རེད། ཡག་ཤོས་དེ་ད་ཁོ་རང་གི་ཡུ་ཊུབ་པར་བརྒྱུད་ནས་ད་ཨེ་འདྲ་སྐད་ཆ་རེ་བཤད་ན་ད་ཨིན་ཇོའི་མཉམ་དུ་ཨེན་ཊར་ཊེན་མེན་ཊི་མཉམ་དུ་ལ་སོ་སོའི་སྐད་ཆ་གོ་ཉན་གི་ར་ཡ། རེད་རེད་རེད། རེད་བསླབ་བྱ་ཡ་རག་འགྲོ་ར་ཤ་ད་ཤོ་ལ། རེད་རེད། ཁོ་ཚོ་བསླབ་བྱ་རྒྱག་ན་སུས་ཉན་གི་ཉན་གི་མ་ར། རེད་རེད། ཁ་ཐུག་རེད་ད། དུས་ཚོད་འཕྲོ་བརླག་མ་བཏང་ལ་ཡང་ཁྱད་ཆོས་ཤེས་འོ་དེ་གཞོན་སྐྱེས་དེ་ག་དུས་ཚོད་ཉན་གི་དེ་ཉན་གི་རེད་ར། ཉན་གི་དེ་ཉན་གི་རེད། ཨ་ནི་མ་ཉན་ནི་མ་ཉན་ར་ད། རེད་རེད་རེད། འོ་འདི་རང་རེད། एक कान से डालो एक कान से निकालो། ཨོ། དུས་ད་ཉན་ན་ཁེ་བཟང་རེད། མ་ཉན་ན་སོ་སོ་གྱོང་རེད་ར། ས་མན་གི་ཌའི་ལོག་ཅིག་ཡ། ད་ཡོད་ད་གྱོང་ག་རེ་སྐྱ་གྱོང་རེད་ཡ། ལན་ལན་ངན་ངན་ཁོ་ར་ཅ་ཨ་ནི་དྲི་བ་དྲི་བ་བསྐུར་ངེས་ལན་ངན་ཁོ་ར་ཞིག་ལས་ཅི། ང་ཡང་དེ་དེ་ད་དུས་ཚོད་འཕྲོ་བརླག་མ་བཏང་ན་སོང་གི། རེད་རེད་ད་སོ་སོའི་ཨེགས་པི་རི་ཡན་སི་ར་ད་དེ། ང་ཡི་གི་ནི་རེད་ཟེར་ལ་ཡི་གི། དངོས་གནས་དངོས་གནས། ང་ཡི་ང་ཡུ་ཊུབ་བཟོས་ཡོད་ད་ཆ་ཚང་ང་ཆ་ཚང་། ཨ་རེ་ལ་ལ་འདི་ནི་ཅ་ནེལ་མིང་ལ་འདི་ཉི་མ་ཡོང་ལན་པ་ཡ་དྲན་པ་བྱས། ང་མ་ཁྱོད་ང་དེ་དེ་བྱིང་མི་འདུག་ཨ་ནི། ངས་སབ་སི་ཀ་རའིབ་བྱས་ཡོད་ར། ཇོ་རུམ་བྱས་ཡོད་ན་ག་ཚ། ན་ག་ཚ། ཇོ་རུམ་བྱས་ཡོད། ཁྱོད་སྐད་ཆ་ངས་མཐོང་སྲིད་བི་ཌིའོ་ནང་། ད་ཅ་ནེལ་མིང་ལ་འདི་ངས་འདི་ནས་ཨེཌ་བྱས་ཆོག་མིན་ཅིག་བི་ལོག་མིན་ཅིག་བི་ལོག་གི་དེ་ཆ་ཆོག་ར་སའིཌ་ལ་ར། ཨ་ནི་མགྱོགས་པོ་མགྱོགས་པོ་སབ་སི་ཀ་རའིབ་བྱེད་རོགས་བྱེད། སབ་པོར་བྱེད་རོགས་བྱེད་ར། གཙོ་བོ་དེ་ཝོཆ་ཊའིམ་ཨ་ཝར་མགྱོགས་པོ་མགྱོགས་པོ་སྟེར་རོགས་བྱེད། སབ་སི་ཀ་རའིབ་ཏུ་ལོ་ཡིན་པར་ཁོ་རང་སི་མར་ཊི་ཡོད་རེད། ལུག་སི་ཡོད་རེད། ད་ཀོ་ཆ་ད་ས་ད་ས་པབ་ལིག་ཚང་མ་ཀུ་ཅི་སབ་པོར་བྱེད་རོགས་བྱེད། ཨ་ནི་བིར་ཁེ་ན་ཌ་ཨ་རི་ག་བ་ནས་ཧྥ་རན་སི། ཡ་ནུ་མ་སུ་ཨ་ནི་གཞན་པ་གཅིག་ལ་ཡ་ཡོད་ད། གཞན་པ་ད་ག་ར་རེད་ད་གལ་ཆེ་ཤོས་དེ། གཟུགས་པོ་ཐང་པོ་དེ་ལྕགས་པོ་ཆེ་ཆབ་པོ་ཆེ། རེད་རེད། འདི་ལ་ཁ་རུ་བར་ད་མ་རེད། ཡ་ཡ་ཡ། ཆེན་མོ་ཏུ་ཚང་མ་འགྲོ་ཡ་ར་ད་དེ་དེ། ཨོ་ཁེ། ཆེ་མ་ལགས་སུ་ཆེ་མ། དེ་ཤི་རིང་ལ་སྐྱིད་པོ་ཆེན་དེ། ཨོ་དེ་དེ་དེ། ཡ་ཡ་ནུ་མ་སུ་ཨ་ནི་དེ་རིང་ཧང་སང་སྐྱིད་པོ་བྱུང་སོང་ར། ཨ་ནི་མིན་ཇེ་བའི་ཐུག་ཨ་ནི་ད་ང་ཨ་མ་ཟ་འགྲོ་ཨ་མ་མཉམ་དུ་ཁ་ལག་ཟ། ཨ་ནི་སྙིང་ཐུང་ད་མུ་མཐུད་ནས་གཟིགས་རོགས་བྱེད། དྷ་རམ་ས་ལ་སླེབས་པ་ལམ་སང་དེ་གསེར་འགྲོ་ཐུག་ཁོ་རང་རེད་ད་གསེར། ཡོད་ན་མེད་ན་གསེར། གོང་ཁོ་རང་གི་གསེར་རི། གོལ་ཌེན་གོལ་ཌེན་བོའི། ཨ་ནི་ཁོ་ཨ་ད་ཡོད་ན་མེད་ན་ཕེ་བ་རི་ཊི་ཟེར། བྱ་ཐུག་ས། རེད་རེད་རེད་འགྲིག་གོ་འགྲིག་གོ། ཡ་ཡ། ཨོ་ད་ད་ད། ང་ཚོ། ནུ་གུ་ནུ་གུ། ལ། དེ་སྦྱིན་བདག་དེ་ལས་དེ། ངོ་ཤེས་ངོ་ཤེས། དེ་དེ་དེ། སྦྱིན་བདག་ལས། དེ་ཨ་མ། འགྲོ་ཁ་ལག་ཟ་འགྲོ། ཤ་ད་གོ་ཤ་ད་ཁྱེར། ཤ་ད་ཁྱེར་མེད་ང་ཚོ་ཨེ་འདི་རང་ལས། ཤ་ད་ཁྱེར་མེད། ག་གོ་སེ་མེད། ཧ་ད། མམ་སི། ང་ཚོ་ཁ་ལག་གོ་དེ་འདི་ཟེར་རེད། མེན་པོའིན་ཊི་མེན་པོའིན་ཊི་ཟ་ཁང་། Meeting point locations. ཨ་མ་གིས་དེ་ཟ་གོ་ལ་ཟེར། འདི་ཧ་མ་སྟ་དེ་གོ་ཚོད་འདུག་ང་ད་ལྟ་ཧ་མ་སྟ་དེ་གོ་ཚོད། དེ་ད་ཁོ་ཁྱི་དེ་ཁྱི་ཕག་ཚག་དེ་སོ་ཡིན་དེ་བྱུང་། ཨ་མ་ང་ཆུ་ལོག་ནས་ཤི་ས་བར་རུ་སྟ། ཕག་ཚག་དེ་ཁོ་ཨ་མ་ཡ། ནུ་བོ། ནུ་བོ། ཨོ་ངས་ཧན་མི་ག་ལ་མ་སོང་། ཁྱེད་ཡོད་ཚར་དེ། ཨ་མ་ཟིག་བར་ཌེ། བར་ཌེ་གི་ཀེག། དེ་མོམ། ཨ་མ་ཁོ་རང་གི་ཕེ་ཝ་རི་ཊི་ཀ་ལར་ཉོས་འདུག་ད་དེ། ཡང་ལག་དེ་ཚུགས་རང་སྐྱིད་ལ། ཡང་ལག་དེ་ཀེར་ཀེར་ཚུགས་མ་རེད། ཟུར་དུ་ཟུར་འགྲིག་གོ། ཙག་སྒྲ་ཡོད། ཙག་སྒྲ་མེད་པ་ཡིན། ང་ཙག་སྒྲ་ང་ལ་མེད་ད་ནི། ཙག་སྒྲ་མིན་ད་དང་ཡ་ཙག་སྒྲ་ཚ་རུ། ཡ་ཨ་མ་ཡ། ཡང་ལ་ཡང་ལ་ཟེར་ལའི་ཊར། ཨ་མ་མེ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 ་ཅེ་ཅེ་པར། ངེས་པར་གོ་ངེས་པར། ངེས་པར་ག་མ། ཨོ་རའིཊ། དེ་ཨ་མ་ཟེ། ཨ་མ་ད་ལོ་ག་ཚོད་ལས་ཟེ་སྐྱེས་སྐར་རེད་ད། ལོ་ག་རེད་ད། 58་རེད། 59་རེད། 58་རེད། 59་རེད་ཀྱི། 58 59། ད་སོ་སོ་ཧ་མོ་ནི། 59་ཡིན་གྱི། 59་ར། 59། ཡ་ཡ། 59་ཟེ་བར་ཌེ། ཨ་ནི། ཡ་ཏུ་སི་ཏུབ་ཡ་ཏུབ་ཏུབ་ཏུབ། Happy birthday to you. ཨོ། ང་happy birthday་ར་ཨ་མ་ཕུ་རྒྱག་ར། Happy birthday to you. Happy birthday to you. Happy birthday ཨ་མ་ཚེ་རིང་སྒྲོལ་དཀར། Happy birthday to you. Yeah, that's good. འདི་སེ་ལེ་བྷེ་རེཊ་ཆུང་ཆུང་ཅིག་རེད། ག་ཅི་ན་ད་ཨ་མ་ཟེར་ལོ་59་འཁོར་བའི་ག་ཅི་སེ་ལེ་བྷེ་རེཊ་དུས་ཆེན་ཆུང་ཆུང་ཅིག། ཨ་ནི་ལོ་ཡག་པོ་འགྲོ་བར་ཤོག་སྨོན་ལམ་ཡོད། ལོ་ཡག་པོ་མ་རེད་ད། ཨ་མ་ཁྱོད་རང་། ལོ་ཡག་པོ་མ་རེད་ད་ཟེར་ཁོ་ལོ། བར་ཆད་མ་ཡོང་ཞེས་སྨོན་ལམ་ཡོད། ཨ་ནི་ནད་མེད་ཚེ་རིང་། ངས་དཔལ་ལྡན་སྒྲོལ་མ་ལ་ཁྱེར་དགོས་ར། ད་སྐུ་མཁྱེན་ང་ཚོ་སྦག་སྦག་ཁྱེར་ཐུབ་མ་རེད། ནང་ང་ཡག་པོ་ཡོད་མ་རེད་འདི་ག་ན། འགྲིག་གི་ན་བླུགས་ཤག་ན། ཡོང་མ་ཡོང་མ་རེད། ཨ་ལོ་སྒེར་ཡོང་མ་རེད་ཨ་མ། ད་དེ། དེ་མ་དེ་རྒྱ་པོ་ཅན་ཅན་ཅན་འགྲིག་གོ་རེད། ཨ་མ་ཁྱོད་རང་ད་དང་པོ་ཉིད་ཅུང་ཅུང་ཟ། དང་པོ་ཉིད་སོ་ག་འདིར་ད་འདི་འགྲོ་སྟངས་དེ་ང་ཧང་མེད་ད། ད་ཨ་མ་དེ་བ་ར་ངའི་ཨ་མ་དེ་རེད། འདི་དེ་ད་ཁྲིད་དེ་ད། ཨ་མ་འདི་གཏུབ་ས་ཨ་མ་དེ་ལག་པ་རྒྱག་གི་འདུག། This is for my dear, dear sweet mom. Oh my God. ཨ་ཁུ་ཨ་ཁུ་ཟ། ཨ་ནི་བསྟན་ཀུན། ཡ། ཁ་དང་། ཨ་མ་བསྟན་ཀུན་ལ་དེ་བསྟན་ཀུན་ལ། ད་དེ་ཨ་མ་ཁྱོད་རང་ལག་པ་སྟེར། ངའི་ཨ་མ་ལ་སྟེར་ཚར། ད་ཨ་མ་ཁྱོད་རང་བསྟན་ཀུན་ད། ང་ཟ་ཟ། ཞིམ་པོ་འདུག་པ་ཊར་ཀི་རིམ་ཀི་རིམ་མང་པོ་འདུག། ཞིམ་པོ་འདུག། མངར་མོ་ཡོད་རེད་མངར་མོ། ཞིམ་པོ་ཞིམ་པོ་འདུག། ནའིས། ད་ང་ཚོ་ཨེ་འདི་རེད། ད་ང་ཚོ་ཀེག་འདི་ལ་ཟ་ར། ད་ཀེག་འདི་ང་ཚོ་འདི་ལ་རྒྱ་གར་ཕྲུ་གུ་ཆུང་ཆུང་ཚོ་བསྟན་ཡོད་ར། ང་ཚོ་ཀེག་འདི་སྟབས་ཚེ་རྒྱ་ར། ད་ང་ཚོ་ཀེག་འདི་སར་པ་རའིཛ་སྟེར། སར་པ་རའིཛ་ཆུང་ཆུང་སྟེར་རེད། ཨ་ནི། Freedom fighter འདི་ཞིང་ལ་ཕེབས་རེད། ཨ་མ་གི་ཡ། ཡ། ཐུགས་རྗེ་གནང་། ཡ། ཐེང་ཀིའུ། ཐུགས་རྗེ་གནང་། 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 ཨ་མ་ནི་པ་ནི་པ། གོ་མ་རེད། གོ་མ་རེད་ཨ་ལ། གོ་མ་རེད། Thank you. Thank you. འདི་ཉིན་པ་འདི་ཨེ་འདྲ་ད་ཡ། ད་མ་ཁོ་ར་ད་ག་ད་ཡ་ནས། ག་ཡིན་པ་རེད་ད་དང་པོ་ཉིད་གུ་ད་ག་ཡིན་པ་རེད་ད། ཀྱེ་ད་ཡ་ཅི་རེད་ཤག། ཁྲལ་ང་། མ་རེད་མ་རེད་མ་རེད། ཀིར་ད་ཡ། ཀིར་ད་ཡ། Guys, take care of that. Yes. ཨོ། ཁྲལ་ང་ལ་ཁྲལ་ང་། ཁྲལ་ང་རེད། ཁྲལ་ང་རེད་ངས་ལ་ས་ཁྲལ་ང་རེད། ཁྲལ་ང་ཡུ་ནིག་ཨེ་འདི་རུ་ཁྲལ་ང་ལས་སླ་རང་མ་རེད་ད། དེ་ཀ་ལར་ད་ག་འདྲ་ཡག་པོ་རེད། རྡོ་རྡོ་རྐྱང་། རེད། མལ་ཊི་ཀ་ལར་རེད་མལ་ཊི་ཀ་ལར། རྡོ་རྡོ་རྐྱང་། ཨེ་འདི་རུ་དེ། དེ་ཁྲལ་ང་ག་འདྲ་སྙིང་རྗེ་མོ་དེ། འདི་ཚོ་ཁ་ར་ཡོད་ཀ་མ་འདི་ཚོ་ཡ། ཤི་མ་བཏང་གི་རེད། རྡོ་རྡོ་རྐྱང་། དུག་ལོག་ཉོ་ན་ཡང་དུག་ལོག་ཉོ་རྙིང་པ་ཆགས་ཡོད་ཞོག་ར། དེ་དེ་མེ་མོ་རི་རེད་དེ། སོ་གི་དྲ་བ་པུ་ར་མཐོང་གི་འདུག་ད། རྡོ་རེད། དེ་བེད་སྤྱོད་ཡོད་ར་དེ། མ་ཎི་དང་མ་ཎི་མང་སང་ད། ང་ད་ཁྲལ་ང་ང་རང་པ་བ་ལ་ཁྲལ་ང་གཉིས་ནས་ཡོད་ར། གཅིག་ནི་ཁྲོམ་སར་དཀར་ཤོག་གཅིག་ནི་སྦ་ཁུག་ནང་ལ་བླུགས་ནས་ག་བ་སུ་གཅིག་རེད། མ་ཎི་ཁོ་ཤོག་ན་ར་མ་ཎི་རང་གི་ར་ཡ། ཨ་ས་ག་ར་རེ་འགའ་རེ་འགའ་ཤོག་ཚོང་མ་ཕོ་ར། ཨ་མ་ཎི་དང་། ད་དེ་ཆུ་སང་གི་གིཕ་དང་ཤོས་འདིར་དེར་ཨ་མ་ལ་གིཕ་དང་ཤོས་འདིར། Thank you. ཡ་ཞིང་མ་ཡག་པོ་སྟེར་བ་ལོ་ཞིང་མ་ང་ཡག་པོ་ཆགས་ར་ནི་ཡག་པོ་སྟེར་བ། ཡག་པོ་ད་ཆགས་ཡི་རེད་ཡ། ཨ་ནི་ཡིན་པ། ཨ་ནི། ཀོན་ཀྲོ་ང་ཀོན་ཀྲོ་ང་ད་དཔེ་ཐག་རིང་པོ་འདུག་ད་ཀོན་ཀྲོ་བ་སི་ནི། ཀོན་ཀྲོ་བ་སི་ལ་མ་འགྲོ། ཀོན་ཀྲོ་བ་སི་ལ་འགྲོ་ན་ནི་ཡང་། ཡི་ལྟ་ཡི་མ་རེད་ད་ང་ལྟ་ཡི་མེད་ད་མི་ག་ལྟ་ར་ཀོན་ཀྲོ་བ་སི་ལྟ་ར་སི་ཀིབ་བྱེད་ཡོད་ཤེས་ཡ། ང་ཀོན་ཀྲོ་བ་སི་ལ་ང་ག་ཡི་མི་འདྲེན་འདྲེན་ཅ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 ་ཆུ་པོ་རྒྱལ་དེ་ང་ཅི་ག་མི་འདུག་ཡ་ཞིང་མ་རྔན་པ་ཡག་པོ་སྟེར་འོ་གེ། ད་ལྟ་གནས་སྐབས་འདིར་ད། ངས་རྔན་པ་རྔན་པ་ཏུ་གོ་མི་འདུག་ཁྱེད་རང་ཡག་པོ་ཆགས་རོགས་ཞུ་ན་ར། ཡ་ཁྱེད་རང་ཡག་པོ་ཆགས་རོགས་ཞུ་ན། ང་ད་ཡག་པོ་ཆགས་ང་རྔན་པ་ཏུ་གོ་མི་འདུག་ར། ང་སེམས་པ་ནང་ན་ཚ་ར། ཁོ་ད་ཏིས་ཡག་པོ་མགྱོགས་ཆགས་ཆོག་ཨ་བསམ་གི་རང་ཡ། ལས་དང་ལས་དང་དཔེ་སྐོར་ག་རེ་ངོ་ཚ་ཆགས་ཀྱི་རེད་ད་གཙོ་བོ་དེ། ངས་ཁྱོད་ཕར་མགྱོགས་ཚ་ཤུ་གུ་དེ་མགྱོགས་ཚ་ཐར་རོགས་ཞུ་ན། ཨ་ནི་བས་ང་ཁྱད་པར་ཅི་མེད་ང་ཡི་ག་ལ་ར། སེམས་པ་ནང་ནས་སྟོད་ཀྱི་ན་ཚ་ཡིན་པའི་དོན་རེད་ཟེར། ཨོ་ཁེ་ད་ང་ཚོ་དེ་ནུ་བོ་དེ་ཡོད་དེ། དེ་ཚེ་ནུ་བོ་ལ་ཀེག་ཏིས་བསྟན་པ། ཁོ་སྔ་མོ་ད་རེ་རོ་ང་མང་པོ་བཏིང་མེད་ཡ་ཉུང་ཉུང་བསྟན་པ་ད། དེ། ནུ་བོ། ཝེ། ང་ཚོ་ཁ་ལག་ལས་ཁ་ལག་དེ་ཁ་ལག་ཉོ་ལ། ཕའི་རེས། ཏིར་ཏིར། ཕའི་རེས་སུ་ཟེར། ཨ་མ་ཟེར། ནེ་དེ། དེ་ཨ་མ་ཡ། ནེ་གོ། ཨ་ནི་ཏན་ཀུན་ག་དེ་ཐན་ཐུག་རེད། ཨ་ནི་ཨ་ཁུ་བ་ཅེ་ཐུག་པ་རེད། This is my. मेरा, मेरा ये। འདི་ག་རེ། Fry momo. Okay. ད་རྡ་རམ་ས་ལ་ད་འདི་རོ་ར་ཤ་གནམ་གཤིས་ད་ད་དེ་སིག་ཚོགས་རྒྱ། ལེ། ཚ་བ་ཡོད་གི་འདུག་ཡག་ད་འདུག་དེ་ཉིན་པ་ཚོགས་ས། ད། ཀྲུས་ཀྲུས་པྲོ་ལམ་པ་རུ་ཆ་ད། ད་ང་ཚོ་ད་ལྟ་དེ་ལ་དེ་ཡོད་ས་ཁང་མེན་པོའིན་ཊི། མེན་པོའིན་ཊི་ལ་དེ་ཕྱི་ལོགས་པ་རའི་ཝེ་སི་འདུག་ཅི་ཤེས་ཀྱི་ཨ་ལོག་འདུག་ར་དེ་པ་ཡང་ཟ་ཁང་ཞིག་ལ་ཅི་ཤེས་ཀྱི་ཚོགས་ཆེན་མི་འདུག་འོ་དེ་པིག་པ་ལེ་འོ་འདུག་ར་ང་ཚོ་ཅི་ཡོད་འདུག་ཟེར་པ། ང་ཚོ་དེ་ལ་དང་པོ་ཉིད་སྐད་ཆ་བྱས་མེན་པོའིན་ཊི་ལ་ཅིག་ཅིག་ཆོད་ར་ལ་ཚོ་སེམས་པ་སྦྱིན་བདག་གི་ཅིག་ཆོད་རེད་ལ་ཟེར་ཨ་ནི་ང་ཚོ་དེ་ལས་རུབ་ཊོབ་ལ་འོ་ར་དེ་སི་ཧང་མ་ད་ང་དེ་སི་མང་པོ་རྒྱག་ཚུལ་མ་ར་ཟ་ཁང་ཡག་པོ་འདུག་དེ་ས་དཔེ་ཡག་པོ་འདུག་དེ་ས་ཟ་ས་འདུག་ཡ། ཉི་མ་ང་ཚོ་ཐེངས་མ་དེ་ལས་ལས་དེ། ལགས་སོ། ཨ་འདི་ནུ་བོ་ཁོ་རང་དེ། ཨ་འདི་འགྲོ་རེད། པ་རའི་ཝེ་སི་ཡག་པོ་འདུག་ཨ་དེ། དེ་སོ་སོ་ཟུར་ལ་དེ་ག་བསྡད་ས་ཡོད་རེད། ཁྱི་ཁྱི་ལོས་ལོས་བྱས་བསྡད་ས་ཡོད་རེད། ཨ་འདི་ལ་ཡང་བསྡད་ས་ཡོད་རེད། ཟ་ཁང་འོད་ཆེན་པོ་རེད། ཨ་ཁུ། ཨ་ནི་ང་ཚང་མ་དེ་རེད། ཨ་མ་ཀེ། སྦག་སྦག་བརྡབས་ཟེར། ལམ་ཁ་འདི་ར་ལ་སྦག་སྦག་བརྡབས། ང་ཚོ་ཅི་བྱ། སྦག་སྦག་བཏང་མཁན་གར་བསྡད་ཡོད་ན་ཡ། སི་པིཌ་ཅིག་འགྲོ་ཡི་མ་རེད་ད་ཡ། སིམ་པལ་སི་ལོ། ཧང་མ་སི་ཁོ་རང་བར་བརྡབས། དེ། Oh my goodness. གོ་དོང་བོ་ར་རེས་ཀི། དེ་དེ་དེ། ལག་པོས། ཏན་ཀུན་ཁེ་མ་རོ་ཆ་མ་ཚེ། མ་ཚེ་ཚེ། ཨ་དེ་འདི་འོ་རེས་ཀི། འདི་བོ་ར་ཀྱོ་ཀྱོ་ཆེ། འོ་སི་རེ་རྒྱ་གར་མགྱོགས་པོ་ཡུལ་ལས་ཟེར་རྒྱ་གར་དེ་ཆེ་ས་རྒྱ་གར་དུ་ཚོ། རྒྱ་གར་ཕོ་གསར་ཅིག་ཡར་ལངས། རླུང་རྟ་ཆགས་སོང་ད་དེ་རིང་། དེ་དང་དེ་བར་ཅི་སོང་དེ། འོ་དེ་དེ། དེར་མ་སི་ལིབ་ཆགས་ས། Oh my goodness. ཨོ་སི་ཏྲེ་གོ་ཐོག་ཁྱེད་མ་སྐྱེ། ཧེལ་མེཊ་མ་ཕིས་ད་ཧེལ་མེཊ་གོན་ཡོད་ད། ཨེ་འདི་རེད་ད། དེ་འདྲ་བྱས་མེད་ཀི་ས། མ་རེད་ཅང་སེམས་པར་ད་ཡ། མ་ར་བ་སི་ལོ་འགྲོ་དེ་རུ། ཁོ་རང་རེད། ཨ་ཚ་ཚ་ཚ། ཨ་ཚ་ཀེ། ཨོ་ཁེ། རྣམ་པ་ཚོ་ད་ང་ད་ལྟ་དེ་ནང་སླེབས་ཚར་ར། ཨ་ནི་སོ་སོ་བིར་ལ་སླེབས་ཚར་ཡིན། ཨ་ནི་བི་ཌིའོ་མཚམས་བཞག་དྲན་པ་བརྗེད་ཟེར་ཧོབ་གོ། ལེས་ཌོ་ལ་ལེས། ཧའི་ལ་ཌོ་ལ། ཧའི། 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 བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། everyone། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ལ་ད། བོད་སྐད་ཡག་པོ་སྐྱོར། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ལ་ད། དེ་འདྲ་ལ་ནའིཊ་སུཊ་གོན་རེད་ལ་ང་ཚོ་བུ་མོ་དགོང་དག་ཉལ་དུས། ཏན་ཏན་ཏན་ཏན། Good night, good night, good night suit། ཡར་ལངས་དང་། དེ། ཨ་འདྲེས་ད་འདྲེས། ཨོ་ཁེ། རྣམ་པ་ཚོ་ད་འདི་ལ་ཡོད་ར། ཁ་ས་དེ། ཨོ་ད་ཅི་ང་འདི་སྦག་སྦག་བརྡབ་དགོས་སོ། འདི་རི་ཛན་འདི་ག་རེ་བྱས་ལབ་ན། ང་རང་སེམས་ལ་ཡག་པོ་བཏང་པ་དེ་དུས་ཙམ་པ། བྲེག་གང་ཐུབ་ཅིག་དེ་ད་ངེད་ཀྱི་སི་ཀུ་ཊི་དེ། ཡག་པོ་རེད་ཡ། ད་ལོ་རྙིང་པ་རེད་ད་ཡིན་ན་ཡག་པོ་ད་ཡོད། ཡིན་ནའི་དེ་བྲེག་དེ་ཡག་པོ་འཐེན་པ་ས་ཆེན་ཡ། ག་ལ་གང་གི་ཅིག་ལ་ང་དེ་གན་བྱས་ན་ཨོ་སི་ཡོད་ད་བྱས་ན་ཙོག་རོ་ཡོད་ད། ཨ་ནི་བྲེག་དེ་རང་ཚོ་ཞུ་མ། ཊའིཊ་བྱས་གལ་ཆེན་པོ་ཞིག་ལ་ངས་ཅིག་ལག་པ་སི་ཀུ་ཊི་དེ་འདི་བྲེག་དེ་ག་ཅིག་རེད། རྒྱབ་ལོགས་ཀྱི། ང་ཚོ་བྲེག་བཀག་དུས་ཙམ་པ་དང་པོ་ཉིད་མང་ཆེ་རྒྱབ་ལོགས་བཀག་དགོས། མདུན་འདི་ག་ཚོད་ཀྱི་ལག་པ་རའིཊ་ལག་པ་གཡོན་པ་དེ་གི་མགྱོགས་པོ་ཤུགས་ཆེན་པོ་མནན་མ་ཡིན་ན་ཨ་ལོ་རྒྱག་ཅང་ཟེར་མ་ཐུ་རེ་ན་རེད་དེ་ར་ཤེས་ང་འོ་དེར་ད་ངེད་ཀྱི་ལག་པ་གཡོན་པ་ག་དེ་དེ་ཡོ། འདི་ལག་པ་གཡོན་མར་གཡོན་མ་དེ་གི་སི་བྲེག་མནན་པ་ཡིན་ན་མ་རེད་གི་མ་རེད་གི་དེ་ཡོད་མར་ཅང་ཟེར་མར་ད། ཨ་ནི་དེ་ལྟར་བཤད་ཀྱི་དམིགས་བསལ་གྱི་ཧང་སང་གི་ཅང་སི་ཡོད་མ་རེད། སོ་ཨ་ནི་ལག་པ་གཡོན་པ་གི་ངེད་ཀྱི་བྲེག་མང་ང་མནན་པ་ཡོད། That's why འོ་ཅིན་ང་ཚོ་དེ་ལྟར་ཤོད་དེ་ཚོ་ཟིན་པ་ཡ། ཨ་འདི་ང་རང་ཚོ་ཨ་འདི་དུས་རླུང་རྟ་ཆག་ཨ་འདི་དུ་མར་ཆག་ཨ་འདི་སོ་སོ་ནོར་འཁྲུལ་བྱ་ར་སོ་སོ་ནོར་འཁྲུལ་སོ་སོ་ཨེག་སེབ་བྱེད་དགོས་ར། འོ་ཅིན་ལ་ཡོད་ཨ་ནི་ངས་ཀྱི་བྲེག་དེ་སི་སིག་ཕེལ་འགྲོ་ཆར་ཆར་ར། རྣམ་པ་ཚོ་འོ་དེར་ལ་ཡིན་ཨ་ནི་རང་ཚོ་ནི་བྲེག་དེ་ཡག་པོ་བྱེད་དེ་ལག་པ་གཡོན་པ་དེ་དཔེ་མི་སྲིད་གལ་ཆེན་པོ་ལག་པ་གཡོན་པ་དེ་ངས་ཀྱི་བྲེག་དེ་ག་ཚོད་ཚོད་ག་ཚོད་ཕུལ་མནན་མེད་པ་ཚང་མ་མནན་མེད་ད་འདོད་དགའ་མི་འདུག་ཨ་ནི་ངས་ཀྱི་ཨོབ་ཤན་ང་ལ་གཅིག་མ་བྱུང་མ་དེ་ལག་པ་གཡོན་པ་གི་བྲེག་དེ་མི་ཨོབ་ཤན་ཡོད་མ་རེད། ལག་པ་གཡོན་པ་གི་བྲེག་དེ་མནན་དུས་ཙམ་པ་ཊའིཊ་མནན་དུས་ར་ཨ་ཐུག་སི་མོར་གོ་ར་ཨ་འདི་རེད་ཟེར་ཡང་དུ་འཇའ་ཨོ་སི་རེད། ཨ་འདི་བྱས་ན་གཙོ་བོ་ཁ་ཁོ་ཐོན་པ་ལག་པ་དེ་སྟབས་པད་མོ་པད་མོ་གཏོང་གོ་ར་ད་དེ་བྱ་བ་ད་དེ། ཨ་ནི་ཧིན་དི་འགྲོ་རེད། སོ་ཧིན་དི་འགྲོ་རེད། བསྟན་ཀུན་ཏི་སིག་ཁོ་རང་ཡང་ཏི་སིག་བཏབ་སོ་ར། འདི་ཞེ་ན་ཚོགས་འདུ་ང་ཚོ་གཉིས་ཅན་འདི་ཞེ་ན་ཚོགས་འདུ་བཏབ་ཡིན་མར། ཨ་ནི་འདི་རང་རེད་རྣམ་པ་ཚོ། ཨ་ནི་འདི་རང་རེད། ཨ་ནི་ཤི་མ་ཁ་ལ་འོར་ད་དམིགས་བསལ་ད་ལ་ཡ་ཞིག་མི་འདུག་ཨ་ནི་bye, see you soon། ཤི་མ་ཉིན་ཐུང་མཇལ་ཡོང་། ཨ་ནི་ལག་པ་དེ་ཨོ་སི་ད་ངས་ཡ་ནང་ལ་ཡ་མགྱོགས་པོ་བཀྲུས་ར་སྒོ་ནས་ཅིག་བཀྲུས། ཨ་ནི། འདི་ནོར་མལ་དེ་ཡང་ཁང་སང་ཞེ་ན་ཚོགས་ཅི་མ་ཆ་མ་སི་ར། འདི་དེ་འདི་ཨེ་ནི་ཊེན་ཨེ་ཊེན་ལ་བར་ད་ག་ལ་བར་ཉམས་མྱོང་ཞིག་བསགས། After long time ཅིག་ད་བེ་རོ་ཅིག་ཡ་ཡ་རྣམ་པ་ཚོ་see you soon། ཞུ་བ་ཉིན་ཐུང་མཇལ་ཡོང་། ཚང་མ་ནད་མེད་ཚེ་རིང་། Bye། སེམས་ཅན་ནང་གོ་ཨ་ནི་ཤོག་པོ་ད་གི་ཤོག་པོ་ད་ལེ། འདི་ལ་བའི་ལ་འདི་ལ། ཡ་ལག་པ་ཡིན་ཅི་ལག་པ་མཚམས་བཞག་ཨེ་འདི། ཝའོ། Bye. Bye.